ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁ་བ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེའི་གི་མཉམ་དུ་ད་དེ་རིང་དེ་ད་སྤྱི་ལོ་2026ལོའི་ད་ཕྱི་ཟླ་8པའི་ཚེས་1ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཁ་བ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཡོད་འདུག་ལབ་ན། ད་དེ་ད་ལྟ་ཟེར་ལ་ད་ད་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ད་ག་ཟེར་དེ་ད་ཨི་སི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་འགྲོ་གི་ཡོད། དེ་འདྲའི་གང་ལྟར་བས་ད་ཅིག་ད་གནས་ཚུལ་ཅིག་ཐོན་གྱི་འདུག་དེ་འདྲ་སོང་ཙང་ད་དེ་ཡང་ད་ད་ག་ཟེར་དེ་ད་ད་གནས་ཚུལ་སྐོར་ལ་ཨ་ནི་ཡང་དེ་རིང་འདི་ལ་ཁ་བ་ད་འགོ་ནས་དེ་རེད་ད་བརྙན་ཐུང་ཅིག་ཟེར་ན། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་སི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་རྙོག་དྲ་སོགས་དང་འབྲེལ་བའི་ཐོག་ནས་ཨ་ནི་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ག་ཟེར་དེ་ད་དེ་ད་ལྟ་ཟེར་ལ་ད་ལྟ་ཨ་རི་དང་ཨ་ནི་ཨི་སི་རལ་ངོས་ནས་ཨ་ནི་འགོ་ནས་ཕར་ཁ་བ་ད་ཅིག་ཨི་རན་ལ་ད་གཏོར་སྐྱོན་བཏང་ཡ་ཡིན་ནའང་རེད། ཡང་མེད་ན་ཨ་ནི་འགོ་ནས་དེར་ད་ཅིག་དྲག་རྒོལ་ཤུགས་ཆེ་བོ་ཞེ་བོ་ཞིག་བྱེད་ཀྱི་དེ་འདྲའི་གང་ལྟར་བས་ད་ཅིག་འཆར་གཞི་ཞིག་བཏིང་གི་ཡོད། ཡང་མེད་ན་ཨ་ནི་དེ་འདྲའི་ཁ་བ་ད་ཅིག་གྲ་སྒྲིག་ཅིག་བྱེད་ཀྱི་ཡོད་ཁ་བ་ད་གནས་ཚུལ་ཞིག་གང་ལྟར་ཅིག་ཐོན་གྱི་སོང་། ཨ་ནི་དམིགས་སུ་བཀར་བྱས་ད་ད་ལན་ད་ད་དྲག་རྒོལ་ཤུགས་ཆེ་བོ་སོང་ན་ལ་ད་ཁོ་གཉིས་ངོས་ནས་ད་ཨི་རན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཨི་རན་གྱི་དམག་དང་འབྲེལ་བ་ཡོད་རྒྱུ་དེ་རེད། ད་ཅིག་ལྟེ་གནས་གལ་ཆེ་དཔེར་ན་དམག་སྒར་ཡིན་ནའང་རེད། ཨ་ནི་དམག་མི་གི་ལས་ཁུངས་ཨ་ནི་དེ་ཙམ་མ་ཡིན་པ་ད་ཅིག་མཚོན་ཆ་ཉར་ས་གི་མཛོད་ཁང་དང་ད་ག་ད་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོད། ད་དེ་ཚོ་ཙམ་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ། ཨ་ནི་དེ་གི་མཉམ་དུ་ད་ཨི་རན་ནང་ལ་ཁ་བ་ད་ཅིག་ཨི་རན་གྱི་དཔལ་འབྱོར་དང་འབྲེལ་བ་ཡོད་རྒྱུ་དེ་རེད། ད་ཅིག་ཡང་ལྟེ་གནས་གལ་ཆེན་མང་པོ་ཞེ་པོ་ཡོད་རེད། དཔེར་ན་གློག་ཁང་རེད། ཨ་ནི་སྣུམ་བཟོ་ས་རེད། སྣུམ་ཁང་རེད། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་དཔེར་ན་མི་མང་དཀྱུས་མ་ལ་ཐད་ཀར་འབྲེལ་བ་ཡོད་རྒྱུ་དེ་རེད། གང་ལྟར་ལྟེ་གནས་གལ་ཆེན་མང་པོ་ཞེ་པོ་ཡོད་རེད། ད་དེ་ཚོ་ལ་ད་ལན་གང་ལྟར་ད་ཨ་རི་དང་ཨི་སི་རལ་ངོས་ནས་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཞིག་བཏང་ཡ་ཡིན་པའི་དེ་འདྲའི་གང་ལྟར་བས། ད་གནས་ཚུལ་ཅིག་གང་ལྟར་ཅིག་ཐོན་གྱི་འདུག་ཨ་ནི་དམིགས་སུ་བཀར་བྱས་ད་ད་ལྟ་ཟེར་ལ་ཡང་ཨ་རི་དང་ཨི་སི་རལ་ངོས་ནས་ཨ་ནི་འགོ་ནས་ཁ་བ་ད་ཅིག་ཨི་རན་ལ་དེ་འདྲའི་གི་དྲག་རྒོལ་ཤུགས་ཆེ་བོ་བྱེད་ཀྱི་ད་རྒྱུ་མཚན་འདྲ་བོ་དེ་ད་དེ་གང་ལྟར་ད་ལྟ་ཟེར་ལ་ཨ་ནི་ཨ་རི་དང་ཨི་རན་གཉིས་བར་ལ་གང་ལྟར་གྲོས་བསྡུར་ལམ་ནས་ཡིན་ན་རེད། ཡང་མ་གང་ལྟར་ཅིག་གང་ལྟར་གན་རྒྱ་སོགས་ལ་བཞག་ནས་ཨ་ནི་དཀའ་ངལ་དེ་ད་རྩ་བ་ཉིད་ནས་སེལ་ཐུབ་ཀྱི་མི་འདུག་ད་སེལ་ཐུབ་ཀྱི་མེད་པ་ཙམ་མ་ཡིན་པ་ད་དེ་སེལ་ཡ་ཁོ་རང་ད་ག་ལ་གང་འཚམ་རྦད་དེ་ཁག་པོ་ཞེ་པོ་ཅིག་ཆགས་འདུག་འོ་ད་དེ་འདྲའི་གནད་འགག་ཅིག་ལ་གཞིགས་བྱས་ད་ཡང་ད་ལྟའི་ཆར་ད་ཨ་ལ་ཨི་ཟི་རལ་དང་བཞག་ཆོག་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་འགོ་ནས་ཡང་དེ་ཐབས་ཇུས་གསར་བ་ཡིན་ན་རེད། ཡང་མ་ནས་གང་ལྟར་ད་དམག་སྤྱི་ཟུར་གསར་བ་ཞིག་བཏིང་བྱས་ཨ་ནི་ཨི་རན་ལ་ཕར་ད་གནོན་ཤུགས་སྤྲད་ཡིན་ན་རེད། ཡང་མ་གང་ལྟར་ཕར་བཙིར་ཐག་བཏང་ཡའི་ཆེད་དུ་ཨ་ནི་དེ་འདྲའི་ཁ་བ་ད་ཅིག་དྲག་རྒོལ་ཤུགས་ཆེ་བོ་ཞེ་པོ་བྱེད་ཀྱི་ད་འཆར་གཞི་བཏིང་གི་ཁ་བ་ད་གནས་ཚུལ་ཞིག་གང་ལྟར་ཅིག་ཐོན་གྱི་འདུག་ཨ་ནི་དམིགས་སུ་བཀར་བྱས་ད་འདི་གི་དཔེར་ན་གྲ་སྒྲིག་དེ་ཚོ་ཡང་ད་འདི་དཔེར་ན་ཁ་སང་རང་ད་ཕལ་ཆེར་སྤྱི་ཟླ་7པའི་ཚེས་29དང་30ནང་ལ་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་དེ་ད་ཨ་རི་ནང་སླེབས་ཡིན་པ། ཨ་ནི་ཕ་གི་ནང་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཐུག་ཡ། ཌོ་ནལ་ཊམ་ཙམ་མ་ཡིན་པ་དེ་གི་རྗེས་ནས་ཨ་ནི་ཨ་རིའི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་ཨ་རིའི་བདེ་སྲུང་བཀའ་བློན་པིཊ་ཧེག་སེ་ཁོང་ཚོ་ཚང་མ་ཐུག་རྗེས་གང་ལྟར་གྲོས་བསྡུར་ཞེ་པོ་ཞིག་བྱས་ཡིན་པ། འོ་ད་དེ་འདྲའི་གང་ལྟར་གྲོས་བསྡུར་བྱས་རྗེས་ཀྱི་ཁྲོད་ནས་ད་ད་ལྟའི་ཆ་ལ་གང་ལྟར་ཁོ་གཉིས་ངོས་ནས་དེ་འདྲའི་གང་ལྟར་བས་ད་ཐག་གཅོད་སོ་ར་བྱུང་ཡོད་པའི་ད་གནས་སྟངས་ཅིག་གང་ལྟར་རེད་ཤག་ད་དཔེར་ན་ཁོ་གཉིས་དེ་འདྲའི་གཏོར་སྐྱོན་ཤུགས་ཆེ་བོ་བཏང་ཡ་གྲ་སྒྲིག་བྱེད་ཀྱི་འདུག་ཟེར་གནས་ཚུལ་དེ་ཙམ་མ་ཡིན་པ་ནི་དེ་གི་རྗེས་ནི་ད་ཨ་རབ་རྒྱལ་ཁབ་སོགས་ནང་ལ་ཡོད་རྒྱུ་དེ་རེད། ཨ་རིའི་གཞུང་ཚབ་ངོས་ནས་ད་ཨ་རབ་རྒྱལ་ཁབ་སོགས་ནང་ལ་ཡོད་རྒྱུ་ཨ་ནི་ཨ་རིའི་མི་མང་ལ་དེ་རིང་དུ་ཉེན་བརྡ་བཏང་འདུག་ཉེན་བརྡ་ག་རེ་བཏང་འདུག་ལབ་ན། ད་ད་ལྟ་ཟེར་ལ་གང་ལྟར་ཡག་ཤོས་བྱུང་ན་གང་ལྟར་ཨ་རབ་རྒྱལ་ཁབ་ཡིན་ནའང་རེད། ཡང་མ་གང་ལྟར་ཁ་ཆེ་གི་ས་ཁུལ་ནས་འཐེན་བྱས་ད་རྒྱལ་ཁབ་གཞན་མ་ལོག་ཡ་ཡིན་ནའང་རེད། ཡང་མ་ན་གང་ལྟར་ཨ་རི་ལ་འགྲོ་ན་ཡག་གི་རེད། ཨ་ནི་གལ་སྲིད་འགྲོ་ཐུབ་ཀྱི་མེད་པ་ཡིན་ན་གང་ལྟར་ད་སོ་སོ་བདེ་འཇགས་སྒང་ལ་འགན་འཁུར་དགོས་ཡོད། དེ་འདྲའི་གང་ལྟར་བས་ཉེན་བརྡ་དེ་འདྲ་བཏང་འདུག་ད་དེའི་ཤུགས་ལ་རྒྱ་རྒྱ་རྒྱ་གང་ལྟར་ད་ཁོ་དེ་རིང་ཡིན་ནའང་རེད། གང་ལྟར་ཡང་ད་ཡང་མ་ན་གང་ལྟར་སང་ཉིན་གནངས་ཉིན་ཚོ་རྒྱ་རྒྱ་རྒྱ་ཡང་ཨ་རི་དང་ཨི་ཟི་རལ་ངོས་ནས་ཨི་རན་ལ་གང་ལྟར་དྲག་རྒོལ་ཤུགས་ཆེ་བོ་ཞེ་པོ་ཅིག་བྱས་དེ་འདྲའི་ད་གནས་སྟངས་འདྲ་བོ་ཞིག་གང་ལྟར་རེད་ཤག་ད་དཔེར་ན་དེ་འདྲའི་གནས་ཚུལ་ཐོན་ཚར་རེད་བྱས་ནི་ཨ་ནི་ཨི་རན་ངོས་ནས་ཚུར་རྦད་དེ་ད་ཨ་རི་དང་ཨི་ཟི་རལ་ཉེན་བརྡ་ད་རང་བཏང་ཡིན་འདུག་བ། ད་འདི་གང་ལྟར་ད་ལྟ་ཟེར་ལ་ནི་ཨི་རན་ངོས་ནས་གང་ལྟར་ད་གང་ལྟར་ཁོ་གཉིས་གྲ་སྒྲིག་བྱས་པ་ནང་ལྟར་གྱི་ཨི་རན་གྲ་སྒྲིག་བྱས་ཚར་རེད། ག་ཚོད་ད་འདི་དང་པོ་དེ་ལ་ཨ་རི་དང་ཨི་ཟི་རལ་ངོས་ནས་ཚུར་གཏོར་སྐྱོན་བཏང་ཡིན་སྐབས་སུ་ཨ་ནི་དེ་ག་འདྲ་སེ་བཀག་འདུག་ཟེར། ཨ་ནི་དེ་ཙམ་མ་ཡིན་པ་ཕར་ཁོ་གཉིས་ལ་ཡང་ཁས་ལེན་སློག་ད་འདི་ཁས་ལེན་སློག་པ་བཟུམ་རྦད་དེ་ད་ཨ་རི་དང་ཨི་ཟི་རལ་གྱིས་ཨི་རན་ནང་ལ་ཡོད་རྒྱུ་གི་དཔལ་འབྱོར་ལྟེ་གནས་དང་ད་གང་ལྟར་མི་མང་དཀྱུས་མ་དང་འབྲེལ་བ་ཡོད་རྒྱུ་གང་ལྟར་གློག་ཁང་ལ་གཏོར་སྐྱོན་བཏང་ཡ་འཆར་གཞི་བཏིང་ནང་ད་ཨ་ནི་ཨི་རན་ངོས་ནས་གཏོར་སྐྱོན་ད་རང་བཏང་ཡིན་ཟེར། དཔེར་ན་དང་པོ་དེ་ལ་ཨི་ཟི་རལ་ནང་ལ་ཡར་རོ་ད་དཔལ་འབྱོར་དེ་ཚོ་གཏོར་སྐྱོན་དེ་ཙམ་མ་ཡིན་པ་དེ་གི་རྗེས་དེ་ད་ཨ་རབ་རྒྱལ་ཁབ་སོགས་ནང་ཨ་ནི་ཡང་ཨ་རིའི་དམག་སྒར་རེད། ཨ་ནི་དེ་ཙམ་མ་ཡིན་པ་ཨ་རབ་རྒྱལ་ཁབ་སོགས་ཀྱི་སྣུམ་ཁང་དང་ད་ཚོ་ལ་ཡང་གཏོར་སྐྱོན་དང་སྐད་ཆ་བཤད་འདུག་ཁ་སང་ཨ་རབ་རྒྱལ་ཁབ་ཀྱི་སྣུམ་ཁང་དང་སྣུམ་བཟོ་ས་སོགས་གཏོར་སྐྱོན་བཏང་ན་དེ་གི་ལམ་སང་འཛམ་གླིང་རྒྱལ་སྤྱིའི་དཔལ་འབྱོར་ལ་དཀའ་ངལ་དང་དོ་ཕོག་འགྲོ། དེ་འཛམ་གླིང་རྒྱལ་སྤྱིའི་དཔལ་འབྱོར་ལ་དོ་ཕོག་དང་དཀའ་ངལ་བྱུང་ན་ཐད་ཀར་ཨ་རིའི་དཔལ་འབྱོར་ལ་དཀའ་ངལ་འགྲོ། ཨ་རིའི་དཔལ་འབྱོར་ལ་དཀའ་ངལ་འཕྲད་ན་ཐད་ཀར་ཨ་རིའི་མི་མང་གིས་སྲིད་འཛིན་ཁྲོམ་ལ་བཙིར་ཐག་བཏང་གི་རེད། འོ་ད་དེ་འདྲའི་གནད་འགག་ལ་གཞིགས་བྱས་ཨ་ནི་ཨི་རན་ངོས་ནས་དེ་འདྲའི་གང་ལྟར་བས་ཞེ་བོ་ཞིག་བྱས་ཡིན་པའི་གང་ལྟར་ད་ཉེན་བརྡ་འདྲ་བོ་ཞིག་བཏང་ཤག་ཨ་ནི་དེ་འདྲའི་ཉེན་བརྡ་བཏང་ཡ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་རུང་དཔེར་ན་ཨ་རི་དང་ཨི་ཟི་རལ་ཙམ་མ་ཡིན་པ་ ཨ་རབ་རྒྱལ་ཁབ་ཚོ་ལ་ཉེན་བརྡ་ཞུ་དང་ཉེན་བརྡ་ག་རེ་བཏང་འདུག་ལབ་ན། ད་འདི་ག་ད་ཡོང་བཞིན་པའི་ད་ཨ་རི་དང་ཨི་ཟི་རལ་གྱིས་ཨི་རན་ལ་འགོ་ནས་ག་ད་དྲག་རྒོལ་བྱས་སོང་ན་ལ་ཡང་ཨ་རབ་རྒྱལ་ཁབ་ཚོ་ངོས་ནས་ཁོ་གཉིས་ལ་རོགས་པ་འདྲ་བོ་བྱས་དང་ཁོ་གཉིས་ལ་ཕར་ད་ཅིག་ག་ད་ཡག་ཐོག་ཁག་ཐོག་ཤོར་བྱས་པ་ན་དེའི་སྐབས་སུ་ཨ་རབ་རྒྱལ་ཁབ་ཚོ་ལས་སླ་པོ་བཞག་ཡ་མིན་པའི་དེ་འདྲའི་གང་ལྟར་བས་ད་ཉེན་བརྡ་ཅིག་བཏང་ཞོག་ད་དེ་ཚོ་ལ་ལྟ་བའི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ཨ་རི་དང་ཨི་རན་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་དམག་འཁྲུག་དེ་ཞེ་པོ་ཅིག་ཛ་དྲག་རུ་འགྲོ་གི་ཡོད་དེ་འདྲའི་གང་ལྟར་བས་ད་གནས་སྟངས་ཅིག་རེད་ཤག་ད་དེ་ཡང་དཔེར་ན་ཨ་རི་དང་ཨི་ཟི་རལ་གྱིས་ཨི་རན་ལ་ཕར་བས་དེ་དྲག་རྒོལ་ཤུགས་ཆེ་བོ་བྱས་དེ་འདྲའི་བས་དེ་ཉེན་ཁ་ཡོད་པ་དང་། ད་དེ་དཔེར་ན་ཁ་སང་དུ་ད་དེ་འདྲའི་དྲག་རྒོལ་བྱས་ཀྱི་ཉེན་ཁ་ཡོད་པའི་གནས་ཚུལ་དེ་ཙམ་མ་ཡིན་པ་ད་ལྟ་ཁ་སང་སྤྱི་ཟླ་7པའི་ཚེས་31ཉིན་སོགས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ལྟ་ཨ་རི་དང་ཨི་རན་གྱི་དེ་རེད་ད་དམག་འཁྲུག་སོགས་དང་འབྲེལ་བའི་ཐོག་ནས་ཨ་ནི་སྲིད་འཛིན་ཁྲོམ་ཁོ་རང་གི་གཞུང་ནང་ལ་ཡོད་རྒྱུ་ག་ལ་ད་ཅིག་མཐོ་རིམ་བཀའ་བློན་ཚང་མ་འཛོམས་བྱས་ཡང་ད་ཛ་དྲག་ལབ་ར་ག་གང་ལྟར་གལ་ཆེ་གི་དེ་རེད་ཚོགས་འདུ་གལ་ཆེ་བོ་ཞིག་ཚོགས་འདུག་འོ་ད་འདི་གི་ཚོགས་འདུ་ཚོགས་པའི་ནང་ལ་ཨ་ནི་སྲིད་འཛིན་ཁྲོམ་ངོས་ནས་ཕར་ཨི་རན་ལ་སྐྱོན་བརྗོད་དང་ག་ད་གང་ལྟར་བས་དེ་ཁག་དཀྲི་ཟུར་ཟ་རོ་ཞེ་པོ་ཞིག་ད་འདི་ག་རེ་བྱེད་འདུག་ལབ་ན། ད་འདི་ག་ད་ད་ལྟ་བར་དུ་སྲིད་འཛིན་ཁྲོམ་ངོས་ནས་ད་ཨ་རི་དང་ཨི་རན་གཉིས་བར་གྱི་དཀའ་ངལ་དེ་གྲོས་བསྡུར་ལམ་ནས་སེལ་གི་ཐབས་ཤེས་བྱས་ཡིན། ད་ཡིན་ན་དེ་འདྲ་ཐབས་ཤེས་བྱས་པ་ཡིན་ན་ཡང་ག་ད་དེ་གི་ཐབས་ཤེས་དེ་ལ་འབྲས་བུ་ཞིག་ཕལ་ཆེར་ཐོན་ས་མ་རེད། ད་འདི་ག་རེ་ཟེར་ན། གང་ལྟར་ད་ཕར་ཕྱོགས་གང་ལྟར་ཨི་རན་ལབ་མཁན་དེ་ལ་གང་ལྟར་ཕར་ཕྱོགས་ད་ཨི་རན་ལབ་མཁན་དེ་ལ་ཡིད་ཆེས་རྩ་བ་ནས་བྱེད་ཁོ་རང་མི་འདུག་ཁོ་ཚོ་རྦད་དེ་འཛིན་མ་འཛིན་རྐྱང་རེད་ཤག་ད་འདི་ག་རེ་ཟེར་ན་དཔེར་ན་ཆ་བཞག་ན་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་བྱེད་སྐབས་སུ་འདི་སྐབས་སུ་ཁོ་གཉིས་ངོས་ནས་ཨི་རན་གྱི་རྡུལ་ཕྲན་མཚོན་ཆ་ཡིན་ན་རེད། རྡུལ་ཕྲན་ལས་གཞི་དང་འབྲེལ་བའི་ཐོག་ལ་ཁོ་གཉིས་ཀྱིས་གྲོས་བསྡུར་བྱས་རེད། ད་ཨ་ནི་དེ་བྱས་ཙམ་མ་ཡིན་པ་གྲོས་བསྡུར་བྱས་ཚར་རེད་རྗེས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཁོ་རང་གིས་གསལ་བསྒྲགས་ག་རེ་བྱས་ལབ་ན། ད་ད་ལན་ང་ཚོ་དང་ཨི་རན་གྲོས་བསྡུར་བྱས་ནང་ལ་ཨ་ནི་ཨི་རན་རྡུལ་ཕྲན་གྱི་ལས་གཞི་སྒང་ལ་གྲོས་བསྡུར་བྱས་དེ་འདྲའི་གསལ་བསྒྲགས་བྱས་པ་ཡིན་ན་ཡང་ཕར་ཕྱོགས་དེ་ལ་ཨི་རན་གྱིས་རྡུལ་ཕྲན་ལས་གཞི་སྒང་ལ་གྲོས་བསྡུར་ཁོ་རང་བྱས་མེད། ཁོ་ཚོ་དེ་འདྲའི་གསལ་བསྒྲགས་བྱས་འདུག་འོ་དེ་འདྲ་སོང་ཙང་རྦད་དེ་ཁོ་ཚོ་གིས་གྲོས་བསྡུར་བྱས་དང་གསལ་བསྒྲགས་བྱས་ཏེ་རྦད་དེ་ལོགས་ཀ་རྦད་དེ་གང་ལྟར་འཛིན་མ་རྦད་དེ་འགལ་ཟླ་བྱས་འདུག་འོ་དེ་འདྲའི་གནད་འགག་ལ་གཞིགས་བྱས་ད་ད་ལྟའི་ཆར་ད་ཨི་རན་ལ་ད་ག་ད་རེ་བ་དེ་ར་གས་རྒྱག་ཡ་མི་འདུག་ཨ་ནི་དམིགས་སུ་བཀར་བྱས་དཔེར་ན། ད་ཁ་སང་ཚེས་31བར་དུ་སྲིད་འཛིན་ཁྲོམ་ཁོ་རང་ངོས་ནས་རྦད་དེ་གྲོས་བསྡུར་ལམ་ནས་གང་ལྟར་དཀའ་ངལ་དེ་སེལ་གྱི་རེ་བ་ཞེ་པོ་རྒྱག་ཡོད་ཟེར། དཔེར་ན་རེ་བ་བརྒྱབ་དང་མ་བརྒྱབ། ད་ད་ལན་ད་ཨ་རི་དང་ཨི་རན་གྱི་དཀའ་ངལ་སེལ་གྱི་ད་ག་ད་གྲོས་བསྡུར་བྱས་སོང་ན་ལ་འགོ་ཁྲིད་མཁན་དེ་ཨ་རིའི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་དང་ཨ་ནི་སྲིད་འཛིན་ཁྲོམ་ཁོ་རང་གི་དམིགས་བསལ་སྐུ་ཚབ་སི་ཊིབ་ཝིས་ཀོབ་དང་སྲིད་འཛིན་ཁྲོམ་གྱི་བུ་མོ་གི་ཁྱོ་ག་ཇེ་ཁུ་ཤི་ནར་ཁོ་ཚོ་གསུམ་ཆགས། འོ་དེ་འདྲ་སོང་ཙང་ད་རྦད་དེ་ཁ་སང་བར་དུ་སྲིད་འཛིན་ཁྲོམ་ངོས་ནས་ད་སྲིད་འཛིན་ཁྲོམ་ཁོ་རང་གི་དམིགས་བསལ་སྐུ་ཚབ་སི་ཊིབ་ཝིས་ཀོབ་ཀྱིས་ཁ་པར་སྒུག་སྟེ། ཁ་པར་ག་རེ་སྒུག་ལབ་ན། འོ་ད་གྲོས་བསྡུར་དེ་ཡག་པོ་འགྲོ་གི་འདུག་ད་གྲོས་བསྡུར་དེ་བྱས་ཏེ་རེ་བ་འདུག་ད་ལབ་དེ་འདྲས་ཅིག་གང་ལྟར་ཅིག་སྐད་ཆ་ཅིག་གོ་ཡ་ཞིག་ཏུ་ཁ་པར་སྒུག་སྟེ། ཡིན་ན་སི་ཊིབ་ཝིས་ཀོབ་ཀྱི་ཁ་པར་སླེབས་ཀྱི་ཚབ་ལ་ཨ་རིའི་བདེ་སྲུང་བཀའ་བློན་པིཊ་ཧེག་སེ་ཁ་པར་སླེབས་སོང་། ཁ་པར་ག་རེ་སླེབས་སོང་ལབ་ན། ང་ཚོ་གིས་ཡང་བསྐྱར་ཕར་ཨི་རན་ལ་བམ་གཞུ་ཡ་ཡིན་ན་རེད། ཡང་མིན་ཨི་རན་གྱིས་ཚུར་ང་ཚོ་ལ་བམ་གཞུས་ན་དེ་འདྲས་ཀྱི་ཁ་པར་སླེབས་སོང་། འོ་དེ་འདྲ་སོང་ཙང་ད་རྦད་དེ་གྲོས་བསྡུར་བྱེད་དུས་ལ་རེ་བ་ཁོ་རང་མི་འདུག་སོ། དེ་འདྲ་གནད་འགག་ལ་གཞིགས་བྱས་ད། ཨི་རན་ལ་ཕར་ཧང་སང་རྦད་དེ་དྲག་རྒོལ་ཤུགས་ཆེ་བོ་ཅིག་བྱས་ཡིན། འདི་དྲག་རྒོལ་དེ་བྱེད་མཁན་ད་འདི་ཁོ་ཚོ་ལ་རྦད་དེ་གནམ་ས་རྦད་དེ་ཞེད་སྣང་ཚ་ཞིག་མ་སྤྲད་ན་ཁོ་ཚོ་གི་རྩ་བ་ཉིད་ནས་ལས་སླ་པོ་ལ་ཉན་ས་མ་རེད། ད་དེ་ཡང་རྦད་དེ་གང་ལྟར་ཨ་རི་གི་དྲག་རྒོལ་རྦད་དེ་ཤུགས་ཆེ་དང་མ་ཆེ་མཐའ་མ་དེ་རྦད་དེ་ཨི་རན་སྐད་ཤོར་རེད། མཐའ་མ་དེ་ལ་འུ་ཐུག་བྱས་ད་རྦད་ང་ཚོ་འགྲིག་སོང་ལབ་ཡིན་དེ་འདྲ་རོ་ཅིག་མ་སླེབས་བར་དུ་གང་ལྟར་ད་གཏོར་སྐྱོན་བཏང་ཡ་ད་གང་ལྟར་ཅིག་གང་ལྟར་ད་གནམ་ས་སྤྲད་ཡིན་པའི་དེ་འདྲའི་གང་ལྟར་ཉེན་བརྡ་སྲིད་འཛིན་ཁྲོམ་གྱིས་བཏང་གི་འདུག་འོ་ད་དེ་ཚོ་ལ་ལྟ་ཡི་སྐབས་སུ་རྒྱ་ད་ལྟའི་ཆར་ད། ད་སྲིད་འཛིན་ཁྲོམ་གྱི་དམིགས་བསལ་གྱི་ག་ལ་སྲིད་འཛིན་ཁྲོམ་གྱི་ད་རྒྱབ་ལོགས་ལ་ཡོད་རྒྱུ་གི་ལམ་སྟོན་ཞིག་ཉན་སུ་ཡིན་ནའང་རེད། ཡང་མིན་ན་གང་ལྟར་ད་ནང་ལོགས་ཡོད་རྒྱུ་གི་དེ་བཀའ་བློན་ཚང་མ་རེད། དེ་ཙམ་མ་ཡིན་པ་གང་ལྟར་ཨི་ཟི་རལ་གྱི་ད་མཐོ་རིམ་འགོ་ཁྲིད་ཚང་མ་གང་ལྟར་ད་ཅིག་ཁོང་ཚོ་གྲོས་བསྡུར་ཚོ་ལ་བྱས་བྱས་ད་ལྟའི་ཆར་ལ་དེ་འདྲའི་གི་གང་ལྟར་ད་ཅིག་དྲག་རྒོལ་ཤུགས་ཆེ་བོ་བྱེད་ཀྱི་འཆར་གཞི་ཞིག་བཏིང་གི་ཡོད་དེ་ག་ལ་གང་འཚམ་ད་གཏན་འཁེལ་བའི་བཟོ་འདྲ་ཅིག་རེད་ཤག་ཨ་ནི་དམིགས་སུ་བཀར་བྱས་ཨི་ཟི་རལ་འདྲ་ཆ་མཚོན་པ་ན། ཨི་རན་གྱི་དམག་སྒར་དང་ནི་ཨི་རན་གྱི་ད་ཅིག་དམག་དང་འབྲེལ་བ་རྒྱུ་ལྟེ་གནས་ཙམ་མ་ཡིན་པར་དེའི་མཉམ་དུ་ཨི་རན་གྱི་དཔལ་འབྱོར་ལ་ཕར་ད་གྱོང་གུན་ཞེ་པོ་ཅིག་སྤྲད་ཆེད་དུ་དཔལ་འབྱོར་དང་འབྲེལ་བ་རྒྱུ་ལྟེ་གནས་སོགས་ལ་གཏོར་སྐྱོན་བཏང་ཡོད་བདེན་པ་ཞེ་པོ་འདུག་བ། དཔེར་ན་ཁ་སང་ཐོ་རངས་ཨི་ཟི་རལ་གྱི་བདེ་སྲུང་བཀའ་བློན་ལབ་སོང་། ག་ལབ་སོང་ལབ་ན། ད་དམག་དེ་འཕེལ་རིམ་དང་པོ་སྐབས་སུ་ཨི་ཟི་རལ་གྱིས་ཨི་རན་གཏོར་སྐྱོན་བཏང་དགོས་ཟེར་གོ་དེའི་སྐབས་སུ་རྦད་དེ་ཨི་རན་གྱི་ལྟེ་གནས་གལ་ཆེ་ས་ལ་གཏོར་སྐྱོན་བཏང་གི་པའི་བདེན་པ་ཞེ་པོ་ཞིག་སླེབས་སོང་། དེ་ནས་བདེན་པ་སླེབས་པ་ནང་ལྟར་ཡིན། བདེན་པ་སླེབས་ཡོད་པ་ཡིན་ན་དེའི་སྐབས་སུ་ཨ་རིའི་ངོས་ནས། ཨི་ཟི་རལ་ཆོག་མཆན་དེ་སྤྲད་མ་སོང་ཟེར། གང་ལྟར་ཨ་རི་དེ་ད་ཨ་རིའི་ངོས་ནས་འཛམ་གླིང་རྒྱལ་སྤྱིའི་དཔལ་འབྱོར་དཀའ་ངལ་དང་དེ་འདྲའི་ག་ད་གནད་འགག་ཅིག་ལ་གཞིགས་བྱས་ཆོག་མཆན་སྤྲད་མ་སོང་། གཞན་མ་ང་ཚོས་གཏོར་ཤག་ཤག་ཡིན་ནས་དེ་འདྲའི་སྐད་ཆ་བཤད་ཡི་འདུག་ད་དེ་བཤད་པ་ནང་ལྟར་གྱི་ད་ད་ལྟ་ཟེར་ལ་ཨ་རི་དང་ཨི་ཟི་རལ་མཉམ་རུབ་བྱེད་སྐབས་སུ་ཨི་ཟི་རལ་ད་མཆོང་བ་ཡིན་པ་རེད། ཕལ་ཆེར་ཨི་ཟི་རལ་དང་པོ་མཆོང་ལ་ན་མཆོང་མདོག་ཁ་པོ་རེད། འོ་དེ་འདྲ་སོང་ད་ད་ལྟའི་ཆར་ག་ད་གནས་སྟངས་དེ་ཞེ་པོ་ཅིག་ཛ་དྲག་པོ་ཅིག་སྒང་ལ་ཡོད་པའི་དེ་འདྲའི་གནས་སྟངས་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་དོན་དུ་ད་ཁ་སང་སྲིད་འཛིན་ཁྲོམ་གྱི་དེར་ད་ཅིག་བཀའ་བློན་མཉམ་དུ་ཚོགས་འདུ་ཚོགས་ཡ་སོགས་དང་འབྲེལ་བའི་ཐོག་ནས་ད་རུང་དེ་འདྲ་ད་གསལ་བཤད་སོགས་ཀྱི་གལ་ཆེ་བོ་ག་རེ་བྱས་ལབ་ན། ད་དེ་ད་ལན་དེ་འདྲ་ཨི་རན་དང་ཨ་རི་གཉིས་བར་གྱི་ད་དམག་འཁྲུག་དེ་འགོ་བཙུགས་པ་ནས་བཟུང་བྱས་ད་དེ་རིང་བར་དུ་ད་ཟླ་བ་5་ཙམ་ཅིག་འགྲོ་གི་ཡོད་རེད་བ། འོ་ད་ག་ད་ཟླ་བ་5་འགྲོ་བ་ཡིན་ན་དེ་རྦད་དེ་ཧང་སང་རྩ་བ་ཉིད་ནས་ཡོད་མ་རེད། དེ་ལས་ལྡོག་སྟེ་ད་ལན་དེ་འདྲ་ཨ་རི་དང་ཨི་རན་གྱི་དམག་འཁྲུག་ནང་ལ་ཨ་རིའི་ངོས་ནས་ ཧང་སང་གི་ག་ལ་ད་ཅིག་ལས་ཀ་ཡག་པོ་ཅིག་བྱས་ཡོད་བ། ཡང་མ་ན་ག་ལ་རྦད་དེ་དམིགས་བསལ་གྱི་རྦད་དེ་ད་ལས་འགན་ཞེ་པོ་ཞིག་གྲུབ་པ་རེད། དེ་ག་གྲུབ་ཟེར་ན་ཨི་རན་གྱི་ནང་ལ་ཡོད་རྒྱུ་གི་ད་ཨི་རན་གྱི་དམག་གི་སྟོབས་ཤུགས་དེ་ཡིན་ནའང་རེད། ཡང་མ་ན་ག་ད་མཚོན་ཆ་དང་ད་འབྲེལ་བའི་ཚོ་རྦད་དེ་ཞེ་པོ་ཅིག་ཨ་རི་གིས་རྩ་མེད་བཟོ་ཚར་སོང་། དེར་སོང་དེ་འདྲས་ཀྱི་དུས་ཚོད་ཐུང་ཐུང་ནང་ལ་རྩ་མེད་བཟོ་ཡ་དེ་དངོས་གནས་ཀྱི་ཨིན་ཇི་སྐད་དུ་མ་སོང་ན་Amazing job ཧང་སང་རྦད་དེ་ཚད་ལས་བརྒལ་བའི་གང་ལྟར་ལས་ཀ་ཅིག་རེད། དཔེར་ན་ཆ་བཞག་ན་ད་དུང་སྲིད་འཛིན་ཊམ་གྱི་རྒྱུ་མཚན་ཁ་དཔེ་ཆ་འདྲ་བོ་ག་རེ་བྲིས་འདུག་ལབ་ན། ད་དེ་དཔེར་ན་སྔོན་མ་ད་ཨ་རི་གི་དམག་དཔེར་ན་ཨ་རི་གི་ཝེ་ནམ་ལ་དམག་རྒྱག་ཡ་དེ་གཅིག་རེད། ཨ་ནི་དེ་སྔོན་ལ་ཀོ་རི་ཡའི་དམག་རེད། ཨ་ནི་དེ་གི་རྗེས་ནས་ཨབ་གྷ་ནི་སི་ཐན་གྱི་དམག་ཚོ་ད་ཟླ་བ་ཁ་ཤས་དང་ཞག་ཤོག་ལོ་ཁ་ཤས་ནང་ལ་ཚར་ཡ་མ་རེད་པ། དེ་ལོ་10་20་དེ་འདྲ་འགོར་རོ། དེ་འདྲ་སོང་ཙང་ཨ་ནི་དེའི་དམག་ཚོ་བསྡུར་ན་ད་ལྟ་ད་ལན་ད་ཨ་རི་དང་ཨི་རན་གྱི་དམག་དེ་གས་དགོས་མ་རེད། དེ་ལས་ལྡོག་སྟེ་དེའི་ནང་ལ་རྦད་དེ་ང་ཚོ་གིས་ཞེ་པོ་ཅིག་བྱས་ཡོད་ཡང་དེ་འདྲའི་གང་ལྟར་གསལ་བཤད་ཅིག་བྱས་ནི་དེ་འདྲའི་གསལ་བཤད་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཁ་སང་ཚེས་31་ཉིན་ཚོ་ལ་ནི་ཨ་རི་སྲིད་འཛིན་ཌོ་ནལ་ཊམ་ཁོ་རང་ངོས་ནས་ཡང་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ད་དེ་ཨི་ཟི་རལ་དང་ད་ལྟ་གྷ་ཟ་གི་ནང་ལ་ཡོད་རྒྱུ་ད་ལྟ་ཧ་མ་སི་དམག་མི་ཚོགས་པ་གཉིས་བར་ལ་གྲོས་གཞི་བྱས་པ་ད་ག་ད་ཕར་ཚུར་ག་ད་དཀའ་ངལ་སེལ་བྱས་ད་དེའི་གྲོས་གཞི་དེ་ལ་ཧ་མ་སི་གིས་ཁས་ལེན་བྱས་འདུག་ད་ག་ད་ཧ་མ་སི་ངོས་ནས་ག་ད་ཁོ་ཚོ་ད་དྲག་པོ་ནས་ཞི་བ་བཟོ་ཡི་དེ་འདྲའི་ཁས་ལེན་བཟོ་འདྲ་བྱས་འདུག་འོ་ད་དེ་བྱས་དེ་རྦད་དེ་དངོས་གནས་ལོ་རྒྱུས་ནང་ལ་སྐད་དེ་འདྲའི་གི་ག་ད་ཁ་ལོ་ད་ཅིག་འགྱུར་བ་འགྲོ་ཞིག་རེད། དཔེར་ན་ཆ་བཞག་ན་རྦད་དེ་ཧ་མ་སི་ངོས་ནས་ཨ་ནི་ཁོ་ཚོ་ཚོགས་པ་དེ་དྲག་པོ་ནས་ཞི་བ་ལ་བཟོ་ཡ་ལབ་མཁན་དེ་སྤྱིར་བཏང་མི་སུ་ཞིག་དེ་འདྲའི་གི་བསམ་བློ་ཁོ་རང་ཡ་མ་ལོ་དེ་རྦད་དེ་ཧང་སང་ཁག་པོ་རེད། ཨ་ནི་དེ་འདྲའི་ཁག་པོ་ཡིན་པ་ནས་གང་ལྟར་ད་ཨ་རི་གི་གང་ལྟར་ཨ་རི་ད་གང་ལྟར་སྲིད་འཛིན་ཊམ་ཁོ་རང་གི་གང་ལྟར་ད་ཐབས་ཤེས་བཟོ་འདྲ་བྱས་རྗེས་དེ་མཐའ་མ་དེ་ལ་དེ་ངས་གང་ལྟར་དངོས་བྱུང་དང་བྱུང་བ་རེད། འོ་ད་སོང་ད་དེ་རྦད་དེ་ཧང་སང་ཨ་ནི་དེ་གི་ཧང་སང་ཡ་དེ་སོང་ད་རྡོག་རྡོག་གང་ལྟར་ད་ལས་དེ་ད་ཨ་རི་ངོས་ནས་ཨི་རན་ལ་དམག་རྒྱག་པ་དེ་ལ་བརྟེན་བྱས་ཨ་ནི་ཧ་མ་སི་གིས་ད་ཅིག་གང་ལྟར་ཁས་ལེན་བྱས་ཏེ་བྱུང་བ་རེད་ཟེར། འོ་དེ་འདྲ་སོང་ད་གང་ལྟར་ད་ལས་དེ་ད་ཨ་རི་དང་ཨི་རན་གྱི་དམག་ནང་ལ་ཨ་རི་གིས་རྦད་དེ་ཞེ་པོ་ཅིག་བྱས་ཡོད་པའི་དེ་འདྲའི་གང་ལྟར་ཁོ་རང་རྦད་ད་གསལ་བཤད་ཅིག་གང་ལྟར་ཅིག་བྱས་ཅིག་ད་ཡིན་ན་ང་ཚོ་ག་རེ་ཟེར་ན་ད་ཨི་ཟི་རལ་དང་ནི་ཧ་མ་སི་གཉིས་བར་གྱི་གང་དཀའ་ངལ་དེ་གང་ལྟར་ཧ་མ་སི་གིས་ད་ཨ་རི་སྲིད་འཛིན་ཌོ་ནལ་ཊམ་ལ་ཁས་ལེན་བཟོ་འདྲ་བྱས་ཡོད་པ་ཡིན་ན་ཡང་དེ་དུས་ཁག་པོ་རེད་འདུག་གང་ལྟར་ཨི་ཟི་རལ་ངོས་ནས་ད་སྤྱིར་བཏང་ཨི་ཟི་རལ་ལ་ཨ་རི་སྲིད་འཛིན་ཌོ་ནལ་ཊམ་གྱིས་གནོན་ཤུགས་དང་བཙིར་ཐག་མང་པོ་བཏང་གི་ཡོད་རེད། དེ་ཡིན་ན་གང་ལྟར་ཨི་ཟི་རལ་ཁོ་རང་ངོས་ནས་ཡང་ཨི་ཟི་རལ་ཁོ་རང་རྒྱལ་ཁབ་ཆེད་དུ་གང་ལྟར་ཁོ་སྲིད་ཇུས་ཤིག་བཏིང་དགོས་སོང་ཙང་ཁོ་ཚོ་ལས་སླ་པོ་གང་ལྟར་ཧ་མ་སི་ཁས་ལེན་བྱས་ན་ད་ཨི་ཟི་རལ་ཁས་ལེན་བྱེད་ས་མ་རེད་བ། དཔེར་ན་ཁ་སང་ཨི་ཟི་རལ་ཧ་མ་སི་གིས་ན་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལ་ཁས་ལེན་བྱས་ཡིན་ཟེར་དེ་འདྲ་གསལ་བསྒྲགས་བྱས་ཚར་རེད། རྗེས་ནས་ཕལ་ཆེར་ཆུ་ཚོད་ཁ་ཤས་ཀྱི་རྗེས་ནས་ཨི་ཟི་རལ་ངོས་ནས་ཨ་ནི་ཡང་གྷ་ཟ་ནང་ལ་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཞིག་བཏང་འདུག་དཔེར་ན་གཏོར་སྐྱོན་བཏང་དེ་ཅག་གང་ལྟར་ཕ་གི་ནང་ལ་རྦད་དེ་ས་དོང་ཁོ་རང་ཞེ་པོ་ཅིག་རྦད་དེ་བྲིས་བཞག་འདུག་ད་གང་ལྟར་བམ་གྱིས་བྲིས་རོགས། དེ་འདྲ་སོང་ཙང་ཨི་ཟི་རལ་གྱིས་ད་ག་རེ་རྣམ་འགྱུར་བསྟན་རོགས། གང་ལྟར་ཧ་མ་སི་དེ་དྲག་པོ་ནས་ཞི་བ་མོ་ག་བ་གྱུར་ན་མ་གྱུར་ན་གང་ལྟར་ང་ཚོ་གི་སྲིད་བྱུས་ག་རེ་རེད། ང་ཚོ་གང་ལྟར་འཆར་གཞི་ག་རེ་ཡོད་དུས་གང་ལྟར་མུ་མཐུད་འགྲོ་ཡས་ཀྱི་རྣམ་འགྱུར་དེ་གསལ་བོ་གསལ་རྐྱང་བསྟན་རོགས། འདི་སྐབས་སུ་སྲིད་འཛིན་ཊམ་ཡང་ཞེ་དྲག་བརྩི་ཡས་མིན་པའི་རྣམ་འགྱུར་དེ་གསལ་བོ་གསལ་རྐྱང་བསྟན་རོགས། དཔེར་ན་དེ་བམ་ཞུ་ཡས་ཙམ་མ་ཡིན་པ་དེ་གི་རྗེས་ནས་ཨི་ཟི་རལ་ངོས་ནས་ཨ་ནི་གསལ་བསྒྲགས་ཅིག་ག་རེ་བྱེད་འདུག་ལབ་ན། ད་འདི་ད་ལྟ་ཧ་མ་སི་ལབ་མཁན་དེ་དྲག་པོ་རེད་ཞི་བ་ལ་རྦད་དེ་ཁོ་ཁ་ཙམ་མ་ཡིན་པ་རྦད་དེ་དངོས་གནས་ཚུལ་གྱི་ཚང་མ་འགྱུར་མ་ཚར་བར་དུ་ཨི་ཟི་རལ་ངོས་ནས་གྷ་ཟ་ནང་ས་ཆ་ཞིག་ཟིན་བསྡད་པ། ད་དཔེར་ན་ས་ཆ་ཟིན་རྒྱུ་གི་ཚད་གཞི་ས་མཚམས་འདྲ་བོ་ལ་ཡེ་ལོ་ལེན་ལོ་ཡེ་ལོ་ལོ་སོན་ཐིག་ཟེར་བ་ལབ་མཁན་འདུག་འོ་ད་དེ་ནི་རྩ་བ་ནས་ཕྱིར་འཐེན་བྱས་མེད་པའི་སྐད་ཆ་བཤད་ཀྱི་འདུག་བ། ད་ཡིན་ན་ཧ་མ་སི་ག་རེ་ཟེར་ན་ད་དང་པོ་ང་ཚོ་དྲག་པོ་ནས་ཞི་བ་མ་སོང་བས་ལ་ཨི་ཟི་རལ་གྱིས་གྷ་ཟ་ནང་གཏོར་སྐྱོན་བཏང་ཡ་ད་ཨ་ནི་གྷ་ཟ་ནང་ལ་ཡོད་རྒྱུ་ཚང་མ་ཕྱིར་འཐེན་བྱེད་སྐད་ཆ་བཤད་ཀྱི་འདུག་ད་ཡིན་ན་ཁོ་གཉིས་རྦད་དེ་ཆ་རྐྱེན་དེ་རྡོག་རྡོག་བྱས་འདུག་ཨི་ཟི་རལ་ལབ་ན་དང་པོ་ཁྱེད་ཚོ་དྲག་པོ་ནས་ཞི་བ་བཟོ་ཡི་ད་ཟེར། ད་དེ་ཡང་རྦད་དེ་ཁ་ཙམ་མ་ཡིན་པ་ཁོ་རྦད་ངའི་ལག་ལས་ཚང་མ་རྦད་གཙང་མ་གཙང་རྐྱང་བཟོ་ཟེར། ཨ་ནི་དེ་དུས་གཞི་ནས་ང་ཚོ་ཕྱིར་འཐེན་བྱེད་ཆོག་ཅེས་སྐད་ཆ་བཤད་ཀྱི་འདུག་ཧ་མ་སི་ལབ་ན་འགྲིག་གི་མ་རེད། དང་པོ་ཁྱེད་ཚོ་ཕྱིར་འཐེན་བྱེད་ཨ་ནི་ང་ཚོ་བཟོ་ལ། འོ་དེར་སོང་ཙང་སྲིད་འཛིན་ཊམ་གྱིས་གསལ་བསྒྲགས་བྱས་ན་ད་སྐད་ཆ་གས་གྲུབ་ཡ་ཅིག་གས་མི་འདུག་བ། འོ་དེ་འདྲ་གི་གནད་འགག་ལ་གཞིགས་བྱས་ད་ཁ་སང་ད་སྤྱིར་བཏང་ལོ་རྒྱུས་ནང་ལ་སྐད་གས་ཅིག་བྱུང་ཡ་བྱུང་རེད། དེ་ན་ད་དེ་དངོས་གནས་ཚུལ་ལག་ལེན་ལ་ག་ཚོད་ཅིག་འགྲོ་གི་མིན་ད་དུང་ད་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་big question ད་དུང་ཡང་ག་ད་དྲི་བ་ཆེ་བོ་ཞེ་བོ་ཅིག་རེད་ཤག་དེ་ཕྱི་ད་དེ་མཉམ་དུ་ཡང་ང་ཚོ་དེ་ས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་རྗེས་སྤྱིར་བཏང་ད་ལྟ་ཁ་སང་ཚེས་31་དང་དེ་རིང་ད་ལྟ་ཚེས་ད་1་ནང་ལ་ཨི་ཟི་རལ་དང་ཁ་སང་ཨ་རི་དང་ཨི་རན་གཉིས་ཕན་ཚུན་བར་དྲག་རྒོལ་བྱས་ཏེ་ཡང་དེ་མཚམས་སོར་བཞག་རུ་བ། དེ་ན་མཚམས་བཞག་ཡོད་བ་ཡིན་ན་ཡང་། དེ་རིང་ད་ལྟ་ཚེས་1་གི་ཕལ་ཆེར་ཐོ་རངས་སྐབས་སུ་ཨི་རན་ངོས་ནས་འགོ་ནས་ཡང་ཚུར་ད་ལྟ་ཨ་རབ་རྒྱལ་ཁབ་ཀུ་ཝེད་ལ་གཏོར་སྐྱོན་དེ་འདྲ་བཏང་འདུག་བ། གཏོར་སྐྱོན་བཏང་རྗེས་ད་སྤྱིར་བཏང་མི་ལ་ཤི་རྨས་དེར་ད་གལ་བྱུང་མི་འདུག་དེ་ཡིན་ན་གང་ལྟར་ཀུ་ཝེད་ནང་ལ་ཡོད་རྒྱུ་ཡང་དེ་རིང་གང་ལྟར་ད་ཅིག་ཁང་པ་སོགས་ལ་གང་ལྟར་ཕ་གི་ནང་ལ་ཡོད་རྒྱུ་གང་ལྟར་ཅ་ལག་སོགས་ལ་ཁ་ཤས་ལ་གང་ལྟར་ཡང་གཏོར་སྐྱོན་དེ་འདྲ་བཏང་འདུག་འོ་དེ་འདྲ་སོང་ཙང་གང་ལྟར་ཨི་རན་ངོས་ནས་ད་རུང་ཡང་གང་ལྟར་ད་ཅིག་དྲག་པོ་གི་ཅིག་རྣམ་འགྱུར་དེ་ཞེ་པོ་བསྟན་གྱི་གནས་སྟངས་རེད་ཤག་ཨ་ནི་དེ་གི་མཉམ་དུ་ད་ལྟ་ཨི་རན་ངོས་ནས་གཏོར་སྐྱོན་བཏང་སོང་ལ་ད་དེ་རིང་དུ་བ། ད་ལྟ་ཨ་རབ་ཀྱི་ནང་ལ་ཡོད་རྒྱུ་ཚོགས་པ་ད་ཇི་སི་སི་ལབ་མཁན་ཅིག་ཡོད་པ། ད་ང་ཚོ་ཨ་རབ་རྒྱལ་ཁབ་སྣུམ་བཏོན་མཁན་གྱི་རྒྱལ་ཁབ་ཚོགས་པ་ཅིག་ཡོད་པ། ད་དེ་ཚོགས་པ་གི་ཚོགས་གཙོ་ངོས་ནས་ཨ་ནི་ཕར་ཨི་རན་ལ་སྐྱོན་བརྗོད་ཞེ་པོ་བྱས། ད་དེ་རྦད་དེ་ཨི་རན་གྱི་བྱེད་སྟངས་དེ་ཚད་ལས་བརྒལ་བ་ནི་དེ་ཙམ་མ་ཡིན་པ། ད་ཚུར་རྦད་དེ་ད་ལྟ་ད་ཨ་རི་དང་ཨི་རན་གྱི་དམག་འཁྲུག་དེ་འགོ་བཙུགས་པ་ནས་བཟུང་རྗེས་ཨི་རན་ངོས་ནས་ཨ་རབ་རྒྱལ་ཁབ་ལ་བརྙས་བཅོས་སོགས་བཏང་ཡ་དེ་ད་རུང་ཁོ་ཚོ་མུ་མཐུད་བྱེད་ཀྱི་འདུག་ལབ་ནས་དེ་འདྲའི་གང་ལྟར་རྦད་ད་སྐྱོན་བརྗོད་སོགས་ཞེ་པོ་ཅིག་བྱས་ཤག་དེ་ཕྱི་ད་དེ་མཉམ་དུ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་འདི་ད་ལྟ་ཁ་སང་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ཨ་རི་ནང་སླེབས། ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་དེ་ཚོ་གང་ལྟར་ད་ཨ་རི་གི་གནད་ཡོད་ཀྱི་འགོ་ཁྲིད་ཚང་མ་ཐུག་ཚར་རྗེས་ནི། ད་ཕལ་ཆེར་ཁ་སང་ད་ཚེས་31་ཉིན་སོགས་ལ་ཨ་ནི་ཨ་རི་ནང་ལ་སུ་སླེབས་ཟེར་ན་སའུ་ཏི་གི་སྐུ་ཚབ་སླེབས། སའུ་ཏི་ཨ་རེ་བྷི་ཡ་གི་ད་ལྟ་སའུ་ཏི་གི་བདེ་སྲུང་བཀའ་བློན་སླེབས་འདུག་འོ་དེ་འདྲ་སོང་ཙང་། ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་གིས་ད་ཨ་རི་ནང་ལ་འཁུར་ཡས་ཀྱི་ལན་དེ་དང་། སའུ་ཏི་འཁུར་ཡས་ཀྱི་ལན་དེ་ཏོག་ཙམ་ད་ཡང་ལོགས་ཀ་སླེབས་འདུག་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་གིས་ལན་ལབ་དགོས་རེད་མ་ག་ད་ཕ་གི་ནང་ལ་ག་ད་འབྲེལ་གཏུག་བྱས་ཏེ་ག་རེ་ཟེར་ན་ད་དེ་ད་ངས་སྔོན་ལ་བཤད་པ་ནང་ལྟར་གྱི་སྒོ་ནས་ཨི་རན་ལ་དྲག་རྒོལ་ཤུགས་ཆེ་བོ་བྱས་ཏེ་རེད་བ། ཡིན་ན་སའུ་ཏི་དེ་ག་རེ་ཟེར་ན་ད་ད་ལྟ་ཟེར་ལ་དཀའ་ངལ་དེ་ཆུང་རུ་བཏང་ན་ཡག་ས་རེད། ད་རྦད་དེ་ད་རུང་ཛ་དྲག་པོ་ཚོ་བྱས་ནས་རྦད་དེ་གའི་འབྲས་བུ་ཐོན་ས་མ་རེད། དེ་ལ་ལྡོག་སྟེ་ད་ཨ་རི་དང་ཨི་རན་གྱོང་ཙམ་མ་ཡིན་པ་ཨ་རབ་རྒྱལ་ཁབ་རེད། ཨ་ནི་དམིགས་སུ་བཀར་བྱས་སའུ་ཏི་གི་ད་ཚོང་ལ་དེ་གི་ཤུགས་རྐྱེན་ཞེ་པོ་སྤྲད་དེ་དཀའ་ངལ་ཞེ་པོ་སྤྲད་ས་རེད། འོ་དེ་འདྲ་སོང་ཙང་ཨ་ནི་སའུ་ཏི་གང་ལྟར་སྐུ་ཚབ་དེ་ཨ་རི་ནང་སླེབས་བྱས་ཨ་ནི་མེ་དེ་ཆུང་རུ་བཏང་ཞེས་ཐབས་ཤེས་བྱས་འདུག་བ། ནོར་ད་ཡིན་ན་དེ་འདྲ་ཐབས་ཤེས་བྱས་པ་ཡིན་ན་ཡང་ད་ད་ལྟ་གནས་ཚུལ་དེ་དག་ལ་ལྟ་སྐབས་སུ་ཨི་ཟི་རལ་དང་ཨ་རི་གཉིས་ནས་ད་ག་ད་ཐག་བཅད་ཚར་ཡིན་ཟེར་བ་ཕར་དྲག་རྒོལ་ཤུགས་ཆེ་བོ་བྱས། འོ་དེ་འདྲ་སོང་ཙང་ད་ག་ད་སའུ་ཏི་འགྲོ་བ་ཡིན་ན་ད་དེ་གི་སྲིད་འཛིན་ཁྲོམ་གྱི་ཡང་བསམ་བློ་ལ་འགྱུར་བ་ཞིག་བཏང་ཐུབ་པའི་ཁག་པོ་ཨ་ནི་ད་ཡིན་ན་ཡང་ད་ག་ད་ཐུབ་ཀྱི་ཡོད་མེད་དེ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཆགས་ཀྱི། ད་དེ་ཡང་ཅི་ད་ད་ལྟ་ཟེར་ལ་སའུ་ཏི་ཁོ་རང་ཡང་ག་ད་ག་ལ་ག་ཚ་དམག་ནང་འཛུལ་རྒྱུ་ར་རོ་བ། ད་དང་པོ་ཧུ་ཏི་གི་ལས་སླ་བོ་ཞིག་བཞག་གི་མི་འདུག་ཨ་ནི་དེ་ཙམ་མ་ཡིན་པ་ཨི་རག་གི་ནང་ལ་ཡོད་རྒྱུ་ད་ལྟ་ཨི་རན་གྱི་བསད་བཞག་རྒྱུ་དམག་མི་ཚོགས་པ་གིས་སའུ་ཏི་ལས་སླ་བོ་བཞག་གི་མི་འདུག་ཨ་ནི་དེ་ཙམ་མ་ཡིན་པ་ཁ་སང་དུ་སའུ་ཏི་དང་ཨ་རི་མཉམ་རུབ་ཐོག་ནས་གཏོར་སྐྱོན་བཏང་། གཏོར་སྐྱོན་བཏང་ཡས་སོང་ལ་ཨི་རན་གསར་བརྗེ་དམག་དཔུང་གི་དམག་དཔོན་དེ་འདྲ་དང་དམག་མི་དེ་འདྲ་བསད་ཡིན་པ། འོ་དེ་འདྲ་སོང་ད་ད་ལྟའི་ཆ་ལ་སའུ་ཏི་ཁོ་རང་ཡང་ད་དེའི་ནང་ལ་ག་ལ་གང་འཚམ་འཛུལ་རྒྱུ་དེ་འདྲ་འོ་ད་གནད་འགག་ཞིག་ལ་གཞིགས་བྱས་ནི་ཡང་། སའུ་ཏི་དེ་རིང་དུ་གང་ལྟར་ཨ་རི་ལ་ད་ཅིག་གང་ལྟར་ད་དཀའ་ངལ་ཆུང་དང་རེ་བ་ཞུ་གི་ཡོད། དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད་ཤག་ཨོ། དེ་ཕྱི་ད་དེ་མཉམ་དུ་ཐ་མ་གནས་ཚུལ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཟེར་ལ་ཨ་ནི་ཨ་རི་དང་དེ་ད་ག་ཟེར་དེ་ཨི་ཟི་རལ་དང་ཨི་རན་ཁོ་ཚོ་གསུམ་བར་གྱི་ད་རྙོག་དྲ་དེ་ཏིག་ག་ད་ཛ་དྲག་འགྲོ། ད་དེ་ཛ་དྲག་འགྲོ་ད་གཞིགས་བྱས་ནི་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ཚོགས་གཙོ་ལ་འོས་མ་ག་ད་སྲིད་འཛིན་ངོས་ནས་ག་ད་ཉེན་བརྡ་ཅིག་ག་རེ་བཏང་ཤག་ལབ་ན། ད་དེ་ད་ལྟ་ཟེར་ལ་ག་ད་ཁོ་ཚོ་གི་དཀའ་ངལ་དེ་ཡག་ཤོས་བྱུང་ན་མཚམས་བཞག་ཨ་ནི་མཚམས་བཞག་ཐུབ་ཀྱི་མེད། ད་གང་ལྟར་དེ་ཉེན་ཁ་དེ་ཆུང་རུ་བཏང་བ་གལ་སྲིད་ད་རུང་ཡང་དེ་ནས་ཛ་དྲག་རུ་འགྲོ་བ་ན་ཨ་ནི་འདི་ཁོ་ཁྱེད་ཚོ་གསུམ་དཀའ་ངལ་དང་ཨ་ནི་ཁ་ཆེ་ས་ཁུལ་ཁྱོན་ཡོངས་ཀྱི་ཁོ་དཀའ་ངལ་ཅིག་ཙམ་མ་ཡིན་པ་འཛམ་གླིང་ཁྱོན་ཡོངས་ཁོ་རང་གི་བདེ་འཇགས་ལ་འདི་གི་ཞེ་པོ་ཞིག་ཁྱད་པར་དང་དཀའ་ངལ་ཞེ་པོ་ཞིག་སྤྲད་ཀྱི་འདུག་ཟེར། འོ་དེ་འདྲ་ནས་ག་རེ་ཞིག་བྱས་ཨ་ནི་དཀའ་ངལ་དེ་གང་ལྟར་གང་མགྱོགས་མགྱོགས་སེལ་གྱི་ཡོད། དེ་འདྲའི་གང་ལྟར་ཁོ་རང་བས་ད་ཉེན་བརྡ་ཅིག་བཏང་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ནི་ཨི་རན་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་རྙོག་དྲ་སོགས་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་དེ་གི་མཉམ་ད་ལྟ་ཡང་རྗེས་ལ་ཕལ་ཆེར་གནས་ཚུལ་གལ་ཆེ་དེ་ར་ལས་ཐོག་ཁ་རུ་ས་ག་ཟེར་སླེབས་པ་ནས་ངས་འགོ་ནས་བརྙན་ཐུང་བཟོས་ཐབས་ཅན་དེ་སྐབས་ཚང་མ་ཅིག་གཟིགས་རོགས་བྱེད་ལ། དེ་བཞིན་ད་དེ་མཉམ་མཐའ་མ་དེ་ལ་ངས་བརྙན་ཐུང་ཉན་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ལབ་ན། ད་འདི་ད་ལྟ་ངས་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ནི་ངས་ཡུ་ཊུབ་ལ་ཚོགས་ཞུགས་བྱས་ཡིན་ནའང་རེད། ཡང་མིན་ན་ད་དཔེ་དེ་ལས་གལ་ཆེ་དེ་བརྙན་ཐུང་ཚོ་ཕར་ཚུར་གང་མང་མང་བརྒྱུད་སྐུར་བྱས། ཨ་འདི་ཙམ་མ་དགའ་རྟགས་དང་མཆན་དུ་ཅིག་སྤྲད་ཐུབ་ན་དེ་ང་ལ་100%ཕན་ཅིག་ཐོགས་འདུག་དེ་འདྲ་སོང་ཙང་ནི་ཚང་མ་གི་དེ་འདྲ་བྱེད་ཐུབ་པའི་གི་དེ་འདྲའི་རེ་བ་ཅིག་ཞུ་ཡ་རེད། འོ་ལགས་སོ། ཨ་ནི་ད་ལྟ་ཡང་ང་ཚོ་རྗེས་ལ་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།